ཀ་ཞབས་ཀྱུ་ཀོ། ནི། ཀ་ཞབས་ཀྱུ་ཀོ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ནི། ག་གི་གུ་གི། ཁ་གི་གུ་ཁི། ནི། ཁ་ཞབས་ཀྱུ་ཁོ། ནི། ཁ་འགྲེང་བུ་ཁེ། ནི། ཡ་ཡི་ཅི་ཅི་ཡ། འདི་ག་རེ། ཁ་ན་རོ་ཁོ། ག་གི་གུ་གི། ནི། ཀ་ཞབས་ཀྱུ་ཀོ། ནི། ཀ་འགྲེང་བུ་ཀེ། ནི། ཀ་ན་རོ་ཀོ། ནི། ང་གི་གུ་ངི། ནི། ང་ཞབས་ཀྱུ་ངོ། ནི། ང་འགྲེང་བུ་ངེ། ནི། ང་ན་རོ་ངོ། འདི། ཅ་གི་གུ་ཅི། ནི། ཅ་ཞབས་ཀྱུ་ཅོ། ནི། ཅ་འགྲེང་བུ་ཅེ། ནི། ཅ་ན་རོ་ཅོ། འདི། ཆ་གི་གུ་ཆི། འདི། ཆ་ཞབས་ཀྱུ་ཆོ། འདི། ཆ་འགྲེང་བུ་ཆེ། འདི། ཆ་ན་རོ་ཆོ། ཆ་གི་གུ་ཆི། འདི། ཆ་ཞབས་ཀྱུ་ཆོ། འདི། ཆ་འགྲེང་བུ་ཆེ། འདི། ཆ་ན་རོ་ཆོ། འདི། ཉ་གི་གུ་ཉོ། ནི། ཉ་ཞབས་ཀྱུ་ཉོ། འདི། ཉ་འགྲེང་བུ་ཉེ། འདི། ཉ་ན་རོ་ཉོ། འདི། དེ་ལ་ཅང་མི་འདུག་ཏ་གི་གུ་ཏི། འདི། ཏ་ཞབས་ཀྱུ་ཏོ། འདི། ཏ་འགྲེང་བུ་ཏེ། འདི། ཏ་ན་རོ་ཏོ། འདི། ཐ་གི་གུ་ཐི། འདི། ཐ་ཞབས་ཀྱུ་ཐོ། འདི། ཐ་འགྲེང་བུ་ཐེ། འདི། འདི། ཐ་ན་རོ་ཐོ། འདི། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐོ། འདི། ཐ་འགྲེང་བུ་ཐེ། འདི། ཐ་ན་རོ་ཐོ། འདི། ན་གི་གུ་ནི། འདི། ན་ཞབས་ཀྱུ་ནོ། འདི། འདི། ན་འགྲེང་བུ་ནེ། འདི། ན་ན་རོ་ནོ། འདི། པ་གི་གུ་པི། འདི། པ་ཞབས་ཀྱུ་པོ། འདི། པ་པ་ཅི། འདི། པ་འགྲེང་བུ་པེ། འདི། པ་ན་རོ་པོ། འདི། ཕ་གི་གུ་ཕི། འདི། ཕ་ཞབས་ཀྱུ་ཕོ། འདི། ཕ་འགྲེང་བུ་ཕེ། འདི། ཕ་ན་རོ་ཕོ། འདི། བ་གི་གུ་བི། འདི། བ་ཞབས་ཀྱུ་བོ། འདི། བ་འགྲེང་བུ་བེ། འདི། བ་ན་རོ་བོ། འདི། མ་གི་གུ་མི། འདི། ཨ་མ། ཨ་མ། འདི། མ་གི་གུ་མི། འདི། མ་ཞབས་ཀྱུ་མོ། འདི། མ་འགྲེང་བུ་མེ། འདི། མ་ན་རོ་མོ། འདི། ཅ་གི་གུ་ཅི། འདི། ཅ་ཞབས་ཀྱུ་ཅོ། འདི། ཅ་འགྲེང་བུ་ཅེ། འདི། ཅ་ན་རོ་ཅོ། འདི། ཆ་གི་གུ་ཆི། འདི། ཆ་ཞབས་ཀྱུ་ཆོ། འདི། ཆ་འགྲེང་བུ་ཆེ། འདི། ཆ་ན་རོ་ཆོ། འདི། ཇ་གི་གུ་ཇི། འདི། ཇ་ཞབས་ཀྱུ་ཇོ། འདི། ཇ་འགྲེང་བུ་ཇེ། འདི། ཇ་ན་རོ་ཇོ། འདི། ཝ་གི་གུ་ཝི། འདི། ཝ་ཞབས་ཀྱུ་ཝོ། འདི། ཝ་འགྲེང་བུ་ཝེ། འདི། ཝ་ན་རོ་ཝོ། འདི། ས་གི་གུ་སི། འདི། ས་ཞབས་ཀྱུ་སོ། འདི། ས་འགྲེང་བུ་སེ། འདི། ས་ན་རོ་སོ། སྐད་ཆེན་པོ་རྒྱབ། ས་གི་གུ་སི། འདི། ཁོ་ཅི་སོ་ལབ། འདི། ས་གི་གུ་སི། འདི། ས་གི་ཞབས་ཀྱུ་སོ། འདི། ས་འགྲེང་བུ་སེ། འདི། ས་ན་རོ་སོ། འདི། ཧོ་གི་གུ་ཧི། འདི། ཧ་ཞབས་ཀྱུ་ཧོ། འདི། ཧ་འགྲེང་བུ་ཧེ། འདི། ཧ་ན་རོ་ཧོ། འདི། ཧ་ཧ། ཡ་གི་གུ་ཡི། འདི། ཡ་ཞབས་ཀྱུ་ཡོ། འདི། ཡ་འགྲེང་བུ་ཡེ། དེ། ཡ་ན་རོ་ཡོ། དེ། རོ། ཏ་ལ་ཏ་མི་འདུག་དེ། ར་གི་གུ་རོ། དེ། ར་ཞབས་ཀྱུ་རོ། དེ། ར་འགྲེང་བུ་རེ། དེ། ར་ན་རོ་རོ། དེ། ལ་གི་གུ་ལོ། དེ། ལ་ཞབས་ཀྱུ་ལོ། དེ། ལ་འགྲེང་བུ་ལེ། དེ། ལ་ན་རོ་ལོ། དེ། ས་གི་གུ་སོ། དེ། ས་ཞབས་ཀྱུ་སོ། དེ། ས་འགྲེང་བུ་སེ། དེ། ས་ན་རོ་སོ། དེ། ས་གི་གུ་སོ། དེ། ས་ཞབས་ཀྱུ་སོ། དེ། ས་འགྲེང་བུ་སེ། དེ། དེ་ལ་ཏ་མི་འདུག་དེ། ས་ན་རོ་སོ། དེ། ཧ་གི་གུ་ཧོ། ཧ་ཞབས་ཀྱུ་ཧོ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཨ་གི་གུ་ཨོ། ཨ་ཞབས་ཀྱུ་ཨོ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཐུགས་རྗེ་ཆེ།